རྒྱག་འགྲོ་ཡ་རེད་ར། ཁོ་ལ་ཁབ་རྒྱག་འགྲོ་ལ་མེད་ད་ནི་མ་འགྲོ་ཡ་ཡིན་ལེ་ར། ད་ར་ཁབ་རྒྱག་ཧ་གོ་ན་ར་སྐད་ཤ་ཧོར་རྒྱག་ཨང་ཀི་ནི་ཚོད་ཅིག་ཉར་འདིར་ད། ཁབ་རྒྱག་རྒྱུ་རྐུབ་ཟུག་རྒྱག་དུ་ལེན་ད། རྐང་པ། ད་མཉམ་པ་ལེན་འགྲོ་ཐུབ་དུ་ལེ་སེ་ཡ་ལང་ད། རྒྱུ་ད་ཕ་རྒྱུ་ད། ཁ་སང་ངེད་ཀྱི་ཚེ་ཅིག་ནང་ཚུལ་བྱེད་རོགས་བདེན་ཚོད་རྫ། ཨམ་ཀོ་ད་ཤི། ཨེ་བ་ཀ་ཏོ་ད་ཨམ། ཨ་ཀོ་དོང་གི་དེ། མང་པོ་མ་གོ་ད་ཨ་ཤི་ལོ་དོང་གི་རེད། ཤི་ན། चलो भाई। अभी हाँ। འགྲིག་འགྲིག་རོ། ཨ་ནི་ཉིན་གུང་ད་ཡིན་དེ་ལས་ཀ་འགྲོ་ར་ནི་ལས་ཀ་འགྲོ་དགོས་རེད། ཡ་རེད་ལེ་ཚང་མ་ལ། ད་དེར་དེ་ཁ་སང་ཀེ་ར་ལ་དང་ཡིན་དེ་ཆ་མེད་བྱུང་། ཤ་མ་ཤིས་སུ་ང་འགྲོ་ཡིན་པ། དེ་ཅི་ད་ང་ཚོ་གཞིས་ཆགས་ལ་ཆར་པ་མང་པོ་དཔེ་རྒྱག་བྱས་ད་དེ་ན་ངའི་ཚལ་ཞིང་དུ་རྩྭ་ངན་འདི་སྐྱེས་རྩྭ་ངན་ལ་འོ་རེད་རྩྭ་རྩྭ་ཡི་མང་པོ་སྐྱེས། ད་དེར་ཙང་སི་ཛིན་པའི་ཆར་པ་རྒྱག་ཉི་མ་ཤར་བྱེད་དུ་བུ་དང་པོ་སི་ཛིན་རེད་དོ། གནམ་གྲུ་ལ་ཕེབས་ས་སུ་ལེན་ད་དེར་མི་ཤིན་དེ་ཆ་ལ་ལག་ཆ་ཞུ་ཁྱེར་དེ་དོ་ཡིན། དེ་ཚོ་གལ་ཆེན་པོ་རོ། རྩ་གཉིས། དེ་སོས་ཁོ་རང་མི་ཤིན་ད་ཚང་མ་ཁྱེར་ལེ་ཤི་དེ་མ་ཏིང་ཏིང་བྱུང་ར། དང་པོ་ཁོ་དྲན་ལག་ཆ། ཁྱིའུ་ལ། ཁྱིའུ། ཁྱིའུ་ལ་ཨ་ལེ། དེར་ས་བི་ཟི་ཡིན་གྱི་ད། ཡ་དེ་སོས། ཁོ་ར་རྩ་པའོ་པའོ་ད། ཉི་མ་ངས་མཐོང་སོང་ཡ། རྩ་པད་ཁོ་ར། འཛམ་ནི་ཁོ་ར་ཡ། རོ། པའོ་པའོ་མཐོང་ནི་བར། ངོ་དེ་ཞིག་དེ་རིང་ཁོ་ར་སྐད་བཏང་ཡིན་ར་ང་ཚོ། ལུས་ཚེ་རྒྱ་གར་ལ་འོ་བྱས་ན་ཡང་རྒྱ་གར་ལ་དུས་ཚོད་ཤུགས་འགོར་གི་དང་ཡིན་དེ་བ་ཡ་དུས་ཚོད་ཉི་མ་གཉིས་ཟིན་དུ་འགོར་གི་རེད། དུས་ཚོད་ནི་ཁོ་ར་མི་ཤིན་ཁོ་ར་མི་ཤིན་རེད། ཁོ་ར་ཨོ་ཊེམ་རེད་ད་སྙིང་རྗེ་ཁོ་ར་ཉིན་གུང་ཡང་དགོང་དག་རྒན་གསོ་ཁང་འགྲིག་འགྲིག་རོ། ཉིན་གུང་ད་ཡིན་དེ་ལས་ཀ་འགྲོ་ར་ནི་ལས་ཀ་འགྲོ་དགོས་རེད། ཡ་ཡ་ཏིང་ཏིང་བྱུང་ར། ཚི་ཤི་ན་རྩ་ཨིན་དེ་སྐད་ཞིག་ར། དེ་ད་རྩ་བུ་ར་ཚང་དེ་དེ་མི་ཤིན་གྱི་ཐུབ་ཉི་མ་རྩ་དེ། རྩ་ཚང་མ་ང་བཟོ་ཆེ་ད། གཙང་རི་ལེ་སུ། The next day. ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་ཁ་སང་རྩྭ་བཏབ་པའི་སྐབས་སུ་ང་དེ་རག་མ་སོང་། ང་དེ་ཕྱི་ལོགས་འགྲོ་ཡིན་ར། འདུག་བྱས་ད་ནི་རྩྭ་ག་འདི་བ་ཞིག་བསྟན་འོ་ར། ཡོད་དེ་རེད་སུས་ཏེ་རྩྭ། དུ་སླིང་འདི་ག་ལ་དེ་ཚང་མ་ཤོད་དང་། དེ་རྩྭ་ག་འདི་ཡག་པ་ཞིག་གཙང་རེ་རེ་སུས་དོ། དེ་གང་ཟག་གཙང་མ་གཙང་རྐྱང་བཟོས་ཤག་ཨ་ནི་འདི་ནས་ཤིང་ཕ་ཆོས་ལ་ཚེ་ཤིང་འདི་གང་ཟག་གཙང་མ་བཟོས་ཤག་ངས་བསྟན་འོང་དེ་མ། འདི། ཨེ་དེ་རེད་ཟེར་ཤག་ད་དེ་མ། གཙང་དེ་རེད་ལ། ད་དེ་རྩྭ་གཏུབ་རྒྱུ་དེ་ཞིབ་ཞིབ་ཆགས་དོ། དེ་ཚོ་ཕར་རུག་རུག་བྱས་ཡོད་རེད། གཙང་མ་བཟོས་གཅིག་པུ་བྱོས། གཞན་པ་དེ་རྩྭ་ལིང་དེ་ག་ལ་ཚང་མ་གཏུབ་ཤག་དཔེ་ཡག་གཏུབ་ཤག་རྩྭ་དེ་མ་གཏུབ་རོགས། ཨ་ནི་ངས་ལ་ས་ཁ་སང་བུ་དང་པོ་ཡིན་ཉང་ང་སོག་པོ་དེ་བུ་དང་པོ་ལས་ད་འདི། ཨ་ནི་འདི་ཟེར་ཏེ་ཤིང་ཏོག་ད་ལོ་ཌེ་གོན་ཕུ་རུཊ་སྐྱེས་མ་སོང་། ངས་ཌེ་གོན་ཕུ་རུཊ་ད་བེད་ཁོ་ར་གང་ཤེས། འདི་རང་འདི་ཟེར་ཆེ་རུ་འགྲོ་མི་འདུག་ཆུང་རུ་འགྲོ་མི་འདུག་ཤེས་ཡི་མི་འདུག་གང་ཤེས། ག་འདྲ་ཞིག་འགྲིག་མེད་ན། ཡིན་ནའང་ཅོ་ཅོ་ཁོང་ཚོའི་ཌེ་གོན་ཕུ་རུཊ་འདི་ཧང་སང་ཡག་པོ་སྐྱེས་ཤག་དེ་རིང་པའི་དེ་རིང་ལ་དེ་ཤོང་ཁ་སང་ངས་བལྟས་པ་དོན་དེ་ཡོད་རོགས་ཅོ་ཅོ་འོད་ཀྱི་ཌེ་གོན་ཕུ་རུཊ་ཕལ་ཆེར་12་13ཞིག་དེབ་ཅིག་ཚོས་ཤག་དེ་ཡང་ད་ལྟ་ལྐོག་སོང་སོང་། ཡ་ཧ་ནི་དེ་ཆ་ལ། ཨོ། དེ་ཡང་ཟེར་དེ་ཤེས་དོ། དེ་ཚ་ལུ་མ་ག་དེ་ཨོ་ཀེ་ཤམ་ཆེན་པོ་ཆེ་ཤི། མཐོང་ཚེ། དེ། ཚ་ལུ་མ་ངས་ཀོན་བཏང་ཏྲེས་བཏང་དེ་རེད་ཚ་ལུ་མ་ཤི། ཧ་རེ་ཨོ་ཆེན་པོ་དང་དེ་ད་ནི་འདི་ཆེན་པོ་དེ་གང་ལྟར་ངས་མ་འཐེན་ཁོ་ཚོ། དེ་སེའུ་ཆ་ཞིག་སེའུ་ཆ་ཞིག་ཆ་དང་། འདི་སྟོན་དང་འདི་ཚུར་འདི་སྟོན་དང་། ཧ། དོ། ཨོ་ཆེན་པོ་ཆགས་ཤིག་ཨོ་ཆེ་ཤིག་ད་ལོ་མ་འདི་ཡོད་སྔ་མོ་ཡོད་རོགས་ལ། སྔ་མོ་སྔ་མོ། ཆུ་ལོན་པའི་ད་ལྟ་སྔ་དྲོ། ཆེ་འགྲོ་ད་ལྟ་དེ་རིང་ཆུ་ལོན། སྔ་མོ་ཞིམ་པོ་ཡོད། ཧ་ཡོ་ཀེ་ཀ་ལེ་བ་སྐད། དང་པོ་རྩྭ་ཡག་པོ་བཏུབ་འདུག་ཁོ། དེ་རིང་ང་ཚོ་རབ་རྒྱས་ལོ་ལྔ་ཁབ་རྒྱག་འགྲོ་རོགས། ང་ཡིན་སྔ་མོ་ད། སྔ་མོ་ད་ཡིན་ལགས་སོ་ད་དྲི་ང་དྲི་ཡ། ཡིན་སྔ་མོ། ཡིན་སྔ་མོ་ཐོང་ནོ། མ་ར། ཨོར་གེ་ནིག་ད་ཕུལ། ཨེ་འདི་ཀུ་ཏུ་ར་ཚ་སེ་ཆུ་ར་ཡོད་ཞིམ་པོ་ར། ཧ་ར། ཡིན་སྔ་མོ། ཉི་མ་ང་ཨེ་འདི་སེ་ཚ་སེ་ཆུ་ནི་ཡ། ས་ད། ཡིན་སྔ་མོ་ཐོང་ནོ། དོ། ཚལ་མ་ད་ལྟ་ཆུ་ཡག་པོ་ལོན་ན་ད་ལྟ་ཆེ་འགྲོ་ད། ཡ་ཉེ་ལྐོག་ཏུ་དེར་འོང་ན་ལྐོག་མ་ང་ཞིག་ཧེ་ཏུ་ལྐོག་ཤ་ཤ། ཅིན་གོ་ད་ཅིན་གོ། ད་དུ་རང་ཅི་རེད། ད་དེ་རིང་ང་ཚོ་འདི་འགྲོ་ཡིན་པ་རབ་རྒྱས་ལོ་ལྔ་ཡི་ཁབ་རྒྱག་འགྲོ་རེད་ང་ཚོ། དེ་ནས་ང་ཚོའི་ཨེ་རི་ཡ་གི་ད་གཞུང་སྨན་ཁང་འགྲོ་ཞིག་དང་པི་ཅི་པ་ལ་ལས་ར་ཧོ་དེ་འགྲོ་ར་ཁབ་རྒྱག་འགྲོ་ཡིན་དེ་སློབ་གྲྭ་བཏང་མེད། ངས་མགྱོགས་པོ་མགྱོགས་པོ་ངས་ཅིག་བསྟན་འོ་ར་ང་ཚོ་ཤིང་ཏོག་ག་རེ་ག་རེ་སྐྱེས་འདུག་ད་ནི་ང་ཚོ་ཌྲེ་གོན་ཕུ་རུ་ཊི་ཡག་པོ་སྐྱེས་མི་འདུག་ག་རེ་བྱས་ནས་སྐྱོན་ཤོར་རེད་ན། ཁབ་རྒྱག་འགྲོ་ཡ་རེད་ར། ཁོ་ལ་ཁབ་རྒྱག་འགྲོ་ལབ་མེད་པ་ནི་མ་འགྲོ་ཡ་ཡིན་ལེ་ར། ད་ར་ཁབ་རྒྱག་ཧ་གོ་ན་ར་སྐད་ཤ་ཧོར་རྒྱག་རེད། ད་དེ་ག་འདྲ་བྱས་ན་ང་ནི་རྔམ་དྲག་ཞིག་ཁབ་རྒྱག་འདུག་ཤིང་ཏོག་ཏིས་ཊུ་ཁྱུ་ཁྲིའུ་ར་དེ་རེད། ད་ག་རེ་ཁ་སང་རྩྭ་གཏུབ་ར་གཙང་མ་དང་བུལ་འགྲོ་ཡ་གི་འདུག་ཨ། གཞན་པ་དེང་ས་རིང་པོ་རེད། གཞན་ཚོ་དཔེ་དོ། འབུ་དང་པོ་སླེབས་སོང་ཞིག་ད་ལན་ཤིང་ཏོག་འདི་གསར་པ་རེད་ཡ། འདི་ཁ་སང་རྐོ། ཁ་སང་རྐོ་ཞིམ་པོ་ནི་ཅེས་མི་འདུག་ག་རེ་ཅིག་འབར་ཚ་འགྲོ་ཞིག་འདུག་ག་རེ་འདི། ཀེན་སར་དེ་ཞིག་ཀེན་སར་གྱི་ཅིག་མིན་འགྲོ་ཞིག་རེད་ལོས་ད། ད་འདི་མང་པོ་སྐྱེ་ཞིག་གང་དུ། ད་ད། དེ་ཟ་མཁན་ཡོད་ན་ངས་སྤྲད་འོ་ལས་བྱ་སུ་ཡོད་ན་ང་ཚོ་ནི་སྐྱེ་རོ། སུ་ཡིན་དེ་ཟ་མཁན་ཡོད་ན་ངས་ལྐོག་ནས་རྗེས་ལ་སྤྲད་འོ་ར། ཁ་ཚ་གསུམ་བཞི་སོང་གཡུ་ཡིན་ང་ལ། ཟ་ར་གཅིག་བྲོ་བ་ཁྱད་མཚར་སུ་བོ་སོག་འགྲོ་ཞིག་འདི་ད། དེ་ནི་འདི་ར། སི་ཊར་ཕུ་རུ་ཊི། སི་ཊར་ཕུ་རུ་ཊི་འདི་སྐད་ཤིག་སི་ཊར་ཕུ་རུ་ཊི་ཁ་ཚ་ས་བ་དོ་ར་ར་ཨིན་དུས་ཆག་པོ་རུ་ཁྱིམ་འགྲོ་ཡིན་པ། མི་ཚང་མ་ཅི་ཡིན་པ། ཨ་འདི། ཀོ་ཀོ་ནཊ་ད་ད་སྟོང་རུ་སྟོང་ཟེར་ད། ད། མང་པོ་འཐུང་ས་མ་རེད། ཀོ་ཀོ་ནཊ་རེད་སྔ་མོར་འདི། སི་ཊར་ཕུ་རུ་ཊི་དེ་གང་འདི་སྐད་ཤིག་བང་། འདི། ཁ་ཚིག་ཆག་པོ་ཧོར་ཀོ་ཡིན་ན། སི་ཊར་ཕུ་རུ་ཊི་འདི་སྐད་ཤིག་འདི་མ་སྤྲོད་ད། ཕ་ཏོ་ཕ་ཡི་ཨམ་འདི་ཟ་ཡིན་མེད་ད། འདི་ཨམ་འདི་ཟ་ཡིན་མེད། ཨམ་འདི་ད་ལོ་ལྟར་ཞེ་ཁྲོལ་འདུག་སྟེ། ཨམ་ཞིམ་པོ་ཡོད་དུ་ལེགས་འདུག་ད་རང་འོ་ན་ཨམ་ཚིག་པའི་གང་མེད། ཨམ་འདི་ཏི་སི་ཀ་ཅེ་ས་ནས་སྔ་མོ་འདུག་དོ། ཏམ། ཨེ་ཝོ་ཀ་ཌོ་ཁ་སང་ཀོ་ཡིན་པ་དེ་ནི། འོ་ལ་ཁ་སང་མེ་རྒྱག་ར་འདི་ལྟ་ལ། དེ་མེ་རྒྱག་ར་འདི་པོ་ཁྲོལ་འདུག་ངས་ལས་མ་གཅིག་རྩྭ་ངན་གཙང་མ་ཟེར་དུས་དུ་ར། དེ་ལ་རྩྭ་རུག་རུག་བྱས་དེ་མེ་ཞིག་རྒྱག་ཕྱིན་པ་ཡིན། ད་འདི། སྲང་གཉིས་ཁྲོལ་འགྲོ་ཤག་ད། སྲང་དང་པོ་གཉིས་ཁྲོལ་འགྲོ་ཤག་འདི་བ་ལ་མེ་རྒྱག་ར་འདི་སྡོང་པོ་འདི་པུ་ར་སྐམ་ཤག་སྐམ་མ་མ་ཟེར་ར་ལབ་ཏི་བར་པོ་སེའུ་ཆ་ཤག་དོ། གཞན་པ་ལབ་ཏི་འདི་འགྲོ་སྐོར་དེ་དང་ཅང་རི་ལེ་དོ། ཨ་ནི་ཨེ་ཝོ་ཀ་ཌོ་ཞེ་དྲག་སྐྱེ་མི་འདུག་དང་པོ་ཀོ་ཡིན་པ་ཨ་ཕྱི་མི་ཏིས་སྐྱེ་བྱུང་། ཤོད་ད། དེ་ཨེ་ཝོ་ཀ་ཌོ་དེ་ན་ཤི་ནི་ཅུན་ཅི་ཤི་ད། ཨེ་ཝོ་ཀ་ཌོ་ཅུན་ཅི་ཤི། ད་ཟླ་བ་གཅིག་སྐོར་སར་ཆེན་པོ་ཆེ། མི་ཚང་མ་ར། སི་ཛིན་ཡོད་འགྲོ་བ་ར་ང་ཚོ་དེ་ཤི་ནི་སྐྱེ་བ། ཨམ་འདི་ད་ཡི་སྔ་མོ་རང་ཚོ་ཨམ་འདི་ཡང་ཏིས་ལྐོག་སོང་ཐོན་ད། ཨམ་འདི་རོ་ང་ཚོ་ཡི་ཡག་པོ་ཡི་སྔ་མོ་རང་ཚོ། འདི་ད་ཁ་ཤས་སྡོང་པོ་བཀོག་རེད་ད། ཨེ་འདི་ཁ་སང་རླུང་བུ་རྒྱག་ར་ཨེ་གོ་བ་ཞིག་ཡོང་སོང་། འདི་ད་ཚོད་རེད་ཤི་ད། ཨོ་ཆ་ཤི་ཨ། དེ་ཚོད་ད་འདི་ཉལ་ད་ཁྲོལ་འགྲོ་ས་ལ་བརྡབ་ན་ཁྲོལ་འགྲོ་ད། དེ་ཤོད་ད་ཚོད་དེ་སེམས་ད། དེ་ཤོད་ད་མ་འོང་དེ་ཤོད་ད། དེ་ཤོད། ཨམ་ལྐོག་རེད་ཡང་ད་ལྐོག་བྱས་ཉག་ན་མི་ས་ཁྲོལ་འགྲོ་དེ་ད། ཨེ་ཏག་ཏག་གོ་སྐད་ལག་པ། དེ་ད་ཡིན་དེ་འོ་ད། ཨམ་ལྐོག་ཁ་ཤས་ཤིག་ཨམ་ད་ལོ་ར་ཆེན་པོ་ཞེ་དྲག་ཆགས་འདུག་མི་འདུག་ཨ་ཤིང་ལྐོག་མེ་ད་འོ་ལ་ཕྱི་རེ་སྐུ་ཅི་ཡ་འགྲོ་ད། སུ་ལེན་འགྲོ་ཕྱིར། སུ་ལེན་འགྲོ་ཕྱིར་ད་ཅི་ན། མ་ཅོ་ཅོ་ཅེ་ཨེ་འོ་དེ། ཌེ་གན་ཕུ་རུ་ཊི་ལྐོག་ཌེ་གན་ཕུ་རུ་ཊི་ལྐོག་ཌེ་གན་ཕུ་རུ་ཊི་ལྐོག་འགྲོ་ཅོ་ཅོ་ཅེ་ཡ། ཌེ་གན་ཕུ་རུ་ཊི་ལྐོག་ན་མི་ཞིག་རོ། དེར་ཙང་ར་རྒྱ་རི་ནི་མིན་ད་ང་ཚོ་དེ་ཊུ་རི་སི་མི་ལི་དོ་ཊུ་རི་སི་རྒྱ་གར་ཊུ་རི་སི་དེ་ལོག་པ་ལེན་དེ་ཡོ་ཡ། སྦག་སྦག་དང་ནི་རྒྱ་གར་གའོ་ནི་འཆམ་ག་ལེན་དེ་དེ་ཚོ་ཌའི་རེག་འཛུལ་ནི་ཁ་སང་ངེད་ཀྱི་ཚེ་ཤིང་ནང་འཛུལ་བྱེད་རོ་བན་ཚོས་རྫ་ཨམ་ལྐོག་དེ་ཤི། ཨེ་ཝོ་ཀ་ཌོ་དང་ཨམ་དོ་ལ་ལྐོག་དེ་ཤི། རྒྱ་གར་མ་ཐོན་རང་འགྲོ་སི་བྲོས་འགྲོ་ས། འདི་ནས་ཤི་སྐྱེ་དམན་གཞན་པ་ལས་ཁ་སང་ཡང་ མང་པོ་ལྐོག་ལ་ས། མཐོང་སོང་ཡ། ཨམ་རྐུ་མ་རྒྱག་ཉི་མ་གཅིག་སྐད་རྒྱན་པ་རྒྱ་གར་དེ་ཕོ་གསར་ཤིང་ང་ཞིག་འདུག་ཧིན་ཏོག་བཟང་ནི་ཨམ་ལྐོག་འགྲོ་དེ། འདི་ཡོང་ད་ལོ། ཁྲོ་ཁྲོ་ཚོ་ཤི། ཁྲོ་ཁྲོ་ཚོ་ཤི། ཁོ་ད། ཨ་ཡོ་འདི་བསྡུར་ཚོ་ཤི་འདི། འདི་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 ད། འདི་བུར་བསྡུར་ཚོ་ཤི། ཁྲོ་ལ། འོ་འདི། ཨོ། Dragon fruit ལྐོག་ན་མི། དེ་ཚོ་ད་ད་སྙིང་རྗེ་སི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 ། Dragon fruit ལྐོག་ན་མི་ཤི་ད་ག་རན་ཊི་མ་ཤོར་རེད། ལང་ཀ་ཀི་མ་རང་ཚོ། ལང་ཀ་ཀི་རོ། སྒྲོལ་མ་གིས་ད་ལྐོག་ལ་སི་མ་འོ་ན་ར། འདི་གར་ས། ལང་ཀ་ཊུ་རི་སི་ཊི་བྱུང་ཡོད་འདི་ཚོ་མ་རྒྱབ་ས་འདུག་ས། ཧ་མ། དེ་ཚོད་མཉམ་ལ་ད། ཡ་དེ། ང་ཅི་ཅོ་ཟི་ཌེ་གན་ཕུ་རུ་ཊི་ཁ་ཚི་ཚོས་ཤི་ཏེ་དེབ་ཅིག་ཧིན་དི་མོང་ཚོས་ཤི་ཏེ། གཅིག་གཉིས་གསུམ། དེ་བཞི་ལྔ་དྲུག་བདུན་བརྒྱད་དགུ། དེ་10། 11 12 13 འདུག་རྐང་13 ཚོས་ཤི་དེབ་ཅིག་རྐང་13། སྟབས་ཞིབ་ཐག་པོ་རེད། འདི་མང་པོ་ཚང་མ་ལྐོག་རེད་ཤི་ད། ཡང་འདི་ཞིག་ལྐོག་ར། འདི་སྐད་ཤི་ད། འདི་འོག་སྐད་ཤི། ཁ་སང་གསུམ་བཞི་ཞིག་ལྐོག་ཚར་ད། ཅུ་རི་རྒྱལ་རོ་ལ་སོ་ངས་ཅུ་རི་རྒྱལ་རོ་ལ། ཅུ་རི་རྒྱལ་རོ་ནི་ཤིན། ཅུ་རི་རྒྱལ་ཏོག་ཏོག་ཅིག་ཁ་ཅིག་མི་འདུག་ཡོང་འདུག་ཟེར་ཏེ། ལྐོག་དང་འོར་དེ་འདྲ། ཁ་ཅིག་ཁ་ཅིག་ད་པ་ལ། ཁ་ཅིག་ད། ང་བུ་ཇུ་དོན། མ་ཤེས། ཁྱོད་རང་གི་ཡལ་ག་འདི་ཏག་ཏག་ལྐོག་ཐུབ། འཁྲོལ་འདུག་མ་ཐུབ། ཨ་ཕ་མང་པོ་ལྐོག་དང་ཤི་ལོ་དུང་གི་རེད། ག་ལེན་པས། ཨ་ཁུ་དུང་གི་རེད། མང་པོ་མ་ལྐོག་དང་ཨ་ཤི་ལོ་དུང་གི་རེད། ཤི་ན། མང་པོ་མ་ལྐོག་དང་ཨ་ཤི་ལོ་དུང་གི་རེད་ལ། ཨ་ཕ་མང་པོ་ལྐོག་དང་། ཀྲོ་ལ་ཀྲུ་ར་མ། ཨ་ཤི་ལོ་ལྐོག་ཨ་ལ་ཨ་ཤི་ལོ་ལྐོག་ལ་སྟེ། ཨ་ཤི་ལོ་གི་ལྐོག་ལ་སྟེ། ལྐོག་ལ་མ་སོང་། བུ་རུ་མ་རྒྱ་ཤོག་ལ། ཁ་ཤས་དེ་ཤིན་ཅུ་ཤི། ཤིན་ཅུ་མི་ཚུགས་ཤི། དེ་བཞག་ན་ར་མགྱོགས་ཚུད། ལྐོག་ནས་བཞག་ན་ལག་སོང་ཚུད་མ་རེད། ཨ་ཁུ་མ་རྒྱ་ལྐོག་གི་འདུག་སུ་གི། སུ་གི། ཨ་ཁུ་མ་ལྐོག་ལ་ཡི་འདུག་མ་ཧར་ས་ལ་ཡོད་ཤི། ཨ་ཁུ་ལྐོག་ལ་སི་མེ་སེ་ཇི་ལས་སི། ཨ་ཕྱི་ལོག་ལྐོག་ལ་སི། མ་གོ་ན་ཁྱོད་གོ་མ་སོ་ནི། གོ་མ་སེ། ཁྱོད་གོ་བར་མ་སེ། ཨ་མ་ད་ལྟ་ངའི་ཝ་ཊི་སེབ་ངའི་བཅུག་ལ། ཚང་མ་ལྐོག་མ་ཤག་ལ་སི། གསུམ་ལ་ཤི། རང་ཁོ་མ་ཅེ་འདི་མ་ཚ་བའི་རེད་ལྐོག་ནི་རྐང་པ་ཁྱེར། རྐང་པ་ཁྱེར་ད་སུ་ཤུ་ཤི། ཁོ་མ་ཉི་མ་ཚར། ང་འདི་གོ་ཤི། བ་ལིང་གང་། པ་ལ་པར་རྒྱག་ལ་སྐྱོ་ཤོ། རབ་རྒྱས་འདི་ཟུར་གཉིས་ཟིན་རྒྱུ་ད། ཡ་བཀྱག་ད་ལག་པ་ཡ་བཀྱག་ཨ་ཁུ་མོ་ལ་ཟེར། ཐོབ་ཤི། མ་གོ་ལ་ཟེར། མ་གོ་ལ་ཟེར་ཨ་ཁུ། ག་དུས་ལ། མ་གོ་ལ་ཟེར་ཨ་ཁུ་ཡི་གདུང་གི་རེད་ཟེར། དམ་མ་ཤེས་ད། ཨམ་པ་སལ། ཨ་ཁུ་གདུང་གི་བོར་མ་རེད། ལ་ཟེར་ཨ་ཁུ་ལ་ཟེར་རབ་རྒྱས་ལ་ཨ་ཁུ་ཕོན་ལ་ཟེར། གདུང་གི་རེད་ཟེར་ད། A few moments later. ཡ་དེ་ཤེས་ད་ང་ཚོ་འཆམ་ཚང་ཡིན་ར། ད་དེ་ཤེས་རབ་རྒྱས་ཁབ་རྒྱག་འདྲ་རེད། ཨེ་འདི། ཌེ་གོན་ཕུ་རུཊ། ཨམ་དེ་ང་རང་ཚོ་ཨམ་རེད། ད་ནང་གི་ཨམ་རེད། ཡ་ཡི་མངར་མོ་རེད། ད་ངས་ཤོག་གུ་ནང་བཏུམས་བྱས་ཨ་ནི་སྦག་ས་སྦུག་ལ་བཞག་ཡིན་པ། ཨ་ནི་དེ་ཚོས་ལ་དེ་འགོར་གི་འདུག་ཡང་དེ་སྨན་དེ་ག་རྒྱག་གི་མེད་ར། ཉི་མ་བདུན་བརྒྱད་གི་འགྲོ་འགོར་གི་འདུག་ཚོས་ལ། དེ་བས་འགོར་འགྲོ་ར་ང་རང་ཆེ། དེ་བྱས་ཨ་ནི་ཌེ་གོན་ཕུ་རུཊ་བྱས། ཕུ་ལ་ཨོར་གྷེ་ནིག་རེད་ད། ད་ག་ཚོད་ཟ་ག་ཚོད་ཟ་ཟ། དེ་ནི་རྐང་ཁ་ཤས་ཤིག་ད་མ་ཅོ་ཅོ་གི་བུ་མོ་མེ་སོ་ལ་ཡོད་ར་མ་བསྐུར་ཡིན་པ། མེ་སོ་ལ་བསྐུར་ཡིན། ཁོ་ཚོ་གོ་ཆུར། ཡ། ཡ་འདུག་ཞིབ་འགྲོ་ཡིན་ད་ཚོ། གྲ་སྒྲིག་རེད་པོ། ཨོ་ད་གྲ་སྒྲིག་ཨོ་ཁེ་ར། ར་ར་ཀུ་ར། ཅ་ལོ། ཡ་འགྲོ། ཨ་སེམས་ཅན་ཧོ་ཏེར། སྨན་ཁང་ལ། མ་རེད་ག་ལེ་འཆམ་འཆམ་འདྲེ་ར་ར་གེ། ཡ་དེ་སོང་ཐེན་འདྲེ་ག་རེ་དེ། ཨ་མ་སྙིང་རྗེ་ཞྭ་མོ་སྙིང་རྗེ་འདྲ་གྱོན་ཤི་ཐེན་ད། སེམས་ཅན་ཞྭ་མོ་རབ་རྒྱས་ཞྭ་མོ་ཐེན་ད། རབ་རྒྱས་ད། སྙིང་རྗེ་ལ་ཞྭ་མོ་སྙིང་རྗེ་གཅིག་པོ་གཅིག་པོ། ཞྭ་མོ་སྙིང་རྗེ་འདྲ་གྱོན་ཤི་སྙིང་རྗེ་འདྲ་ལ་འཆམ་འཆམ་འདྲ་ར། ཡ་དེ་ནི་ང་ཚོ། किधर जाना है, किधर जाना है बोल के सुबह बहुत पूछते हैं। A few minutes later. ཡ་དེ་སྨན་ཁང་སླེབས་སོང་ར་ཚོ། ང་ཚོའི་ཀེམ་ས་མ་པ་དང་། ས་མ་པ་རུ་ཅི་འདི་རེད། ད་དེ་སླེབས་རང་ཚོ་ཁབ་རྒྱག་གཞུང་སྨན་ཁང་། རྒྱ་གར་གཞུང་སྨན་ཁང་། ཕྲུ་གུ་ལོ་5འི་ཁབ་དེ་རྒྱག་ལེན་པ་དེ་རེད། ད་ཁོ་རང་ཡིན་ཤི་མིན་ངུར་ད། ཧིན་དོང་འགྲོ་ཞིང་ཉིན་ཅི་ད། ཨ་ཕ་དུ་ཤ་ལ། ཨ་ཡ། 1 hour later. ད་ཁོ་ཐང་གི་ནི་ཚོད་ཅིག་ཉར་འདིར་ད། ཁབ་རྒྱག་རྒྱུ་རྐུབ་ཟུག་རྒྱག་དེ་ལེན་ད། རྐང་པ། ད་མཉམ་པ་ལེན་འགྲོ་ཐུབ་ལ་སེ་ཡ་ལང་ད། རྒྱུ་ད་ཕ་རྒྱུ་ད། རྒྱུ་རྒྱུ་རྒྱུ་ད་ག་ལེ་རྒྱུ་ད། ག་ལེ་རྒྱུ་ད་ལེ། ད་ཤི་ད། རྒྱུ་ད། ཨ་ཅི་ད་འགྲོ་ལ་སྐོ་ཨ་ཅི་ད། ཨ་ཅི་ལ་རྒྱུ་ད། ཨ་ཅི་ད། རྒྱུ་ད་རེ་འུ་རྒྱུ་ད་ཡ་ལང་ད་མི་ལང་ད། ད་ཤི་ད་ཏེ། ཨ་ཅི་ལེ་ར་ག་སེ། ཨ་མ་ག་སེ། ཡ་རྒྱུ་ད་ལེ་ད་འགྲོ་ཡ་སི་སྐོ་འགྲོ་རྒྱུ་ད་ཁོ་ད། ཨ་ཅི་ལེ་ར་ག་སེ། ད་རྒྱུ་ད་རྒྱུ་ད་ཡ་རྒྱུ་ད་ག་ལེ་ག་ལེ་རྒྱུ་ད་ག་ལེ་ལང་ད་ལག་པ་སྤྲད་ད། ཨ་འདི། ཁོ་འགྲོ་ཐུབ་ད་དེ་འགྲོ་ཐུབ་དེ། ཁོ་ཡོད་བོ་ཊི་དོ་ཨ་དེ། བོ་ཊི་ཡོད་དུ་དེ། ཁོ་ར་གཅིག་པུ་འགྲོ་ས་ད་ཕ་ཡུལ་གི་འགྲོ་ས་རྒྱུ་ད། རྒྱུ་ད་རྒྱུ་ད། ད་ཁོ་ཨ་ཅི་བར་དུ་འགྲོ་ད་འདི་ནས་ཕ་ཨ་ཅི་བར་དུ་འགྲོ་ད། དེ་ད་ཨ་ཅི་ལ་རྒྱུ། ཏིན་ཅི་ཏིན་ཅི་ལག་པ་སི་མ་ཧོ། ད་ཁོ་འགྲོ་ད་ཨ་ཅི་བར་དུ་འགྲོ་ད་ད། དེ་གྲོགས་ལེ་ཤི། དེ་ནི་ཡང་གྲོགས་ལེ་ཤི་ད། དེ་དེ་གྲོགས་ན་ཧོ་རེ་ཡང་། གྲོགས་བ་ནི་ན་རེ། ཨ་མ་གྲོགས་བ་ནི་ན་རེ། རྒྱུ་ད་ལེ།